ནས་མངོན་སུམ་དུ་ག་དུས་རྟོགས་ཀྱི་རེད་ཟེར་ན། ལྷན་སྐྱེས་ཡེ་ཤེས་འཆར་བའི་ཚེ་མ་གཏོགས་པས་དེ་ཡི་གོང་ནས་མེད་པ་དང་འཇོག་པ་ཡིན་ཞེས་རེད། ད་འོད་གསལ་བཞི་པ་རིམ་པ་བཞི་པ་དོན་གྱི་འོད་གསལ་མངོན་སུམ་མ་སྐྱེས་པ་དང་མོས་ངོ་ཙམ་དགོངས་ཀྱི་རེད་མ་གཏོགས་ཅི་ཕྱིར། འདི་ཡིན་འདི་ཡི་སྐབས་ཀྱི་ས། བདེ་སྟོང་སྦྱར་བའི་བདེ་བ་ནི་ས། ད་འདི་ཡི་སྐབས་སུ་བ་ན་བདེ་སྟོང་སྦྱར་བའི་བདེ་བ་དེ་ག་རེ་བཞག་གི་རེད་ཟེར་ན། རླུང་དབུ་མར་ཞུགས་ནས་ཐིམ་སོང་བྱས་པ་ལས་བྱུང་བའི་ལྷན་སྐྱེས་ཀྱི་དགའ་བ་ཡིན་ལ་ཟེར། འོ་ཡ། བདེ་སྟོང་སྦྱར་ཡ་དེ་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་བདེ་སྟོང་སྦྱར་ཡ་བདེ་སྟོང་དེ་ག་རེ་བཞག་ཟེར་ན་བདེ་བ་དེ། རླུང་དབུ་མར་ཞུགས་ནས་ཐིམ་སོང་བྱས་པ་ལ་བརྟེན་ནས་བྱུང་བའི་ལྷན་སྐྱེས་ཀྱི་དགའ་བ་དེ་དགོས་རེད། འོ་ཡ། ལྷན་སྐྱེས་དགའ་བ་དེ་བས་ཁྱབ་རེད། ད་ལྷན་སྐྱེས་དགའ་བ་ཡིན་ཕྱིར། དེ་གསུམ་ག་ས། དེ་གསུམ་མ་ཟད། གོང་དུ་བདེ་བ་ཆེན་པོའི་མི་འབྱུང་ཡང་། ཡང་ཀྱང་དམིགས་པ་གསལ་ཞིང་ནི་ཡོད་པར་གསུངས་ས། དམིགས་པ་གསལ་པོ་ཡོད་ཡིན་པ་ཡིན་ན། སྟོང་པ་ལས་སྟོང་པ་ཡང་ཟེར། འོ་ན་སྟོང་པ་ལ་བདེ་སྟོང་སྦྱར་ཡ་སྟོང་པ་དེ་ག་རེ་དགོས་རེད་ཟེར་ན། བདེ་བ་དེ་ལ་ལྷན་སྐྱེས་ཀྱི་བདེ་བ་ཡིན་པའི་ཆ་དེ་བདེ་སྟོང་སྦྱར་ཡ་ལྷན་སྐྱེས་བདེ་བ་དགོས་རེད་མ་གཏོགས། དགའ་བ་དང་ཁྱད་པར་དེ་ཚོ་གཏོང་གི་རེད་ཀྱི་མ་རེད་ཟེར། ལྷན་སྐྱེས་ཀྱི་བདེ་བ་དགོས་རེད། བདེ་སྟོང་དབྱེར་མེད་ཟེར་བདེ་བ་དེ་ལ། འོ་ན་སྟོང་པ་དེ་ལ་དེ་ནས་སྟོང་པ་དེ་ལ་དེ་དག་བཞིའི་ལྟ་བ་ཡོད་རེད། དེ་ལ་ག་རེ་ལས་ཟེར་གི་རེད་ཟེར་ན་སྟོང་པ་སྦྱར་ཡ་དེ། ཡང་ཀྱང་དམིགས་བསལ་ཡོད་དེ་རེད། སྟོང་པ་ཡང་ཐལ་འགྱུར་བའི་གྲུབ་མཐའ་སྨྲ་བ་པོ་རྣམས་ཀྱིས་ག་ས་རེད། རྩི་ཡི་གདམས་པའི་ཟབ་མོ་ལྟ་བ་ཕྱིན་ཅི་མ་ལོག་པ་ཞིག་དགོས་སོ། ཞིག་དགོས་པར་གསུངས། བདེ་སྟོང་དབྱེར་མེད་སྦྱར་ཡ་དེ། དགའ་བ་དེ་ལྷན་སྐྱེས་ཀྱི་དགའ་བ་དགོས་ཀྱི་རེད། དེ་ག་དེ་དགའ་བ་འགྲིག་གི་མ་རེད། བདེ་སྟོང་དབྱེར་མེད་བདེ་སྟོང་དབྱེར་མེད་ཟེར་མཁན། སྟོང་པ་དེ་ཡང་དེ་ནི་གྲུབ་མཐའ་སྨྲ་བ་ཞིག་ཡིན་ན་སྟོང་གསུམ་གྱི་ཤེས་ཀྱི་ཡོད་རེད། དེ་ཡིན་ན་ཐལ་འགྱུར་གྱི་ལྟ་བ་དེ་དགོས་ཀྱི་ཡོད་རེད་ཟེར་བ། བདེ་སྟོང་དབྱེར་མེད་མཚན་ཉིད་པ་སྐྱེ་བ་ལ། དེ་དགོས་པར་གསུངས་སོ། ཡང་ཀྱང་ཟེར་ད་དབུ་མ་རང་རྒྱུད་པ་དང་སེམས་ཙམ་པའི་ལྟ་བ་སེམས་ཉིད་བར་དུ་སྦྱར་ནས་མཛད་ག་ས། སྦྱར་ནས་མཛད་ག་ས། མཛད་མི་ཚད་ལྡན་གྱི་མཁས་པ་རྒྱ་གར་ནང་བྱུང་ཞིང་ཟེར་ད། སེམས་ཉིད་ཀྱི་རྟོགས་པ། མཐར་ཐུག་རེད། སེམས་ཉིད་མཐར་ཐུག་ཤེས་ཀྱི་མ་རེད་དེ། སེམས་ཉིད་རྟོགས་པ་བར་དུ་ལ་སེམས་ཙམ་པ་རེད། དབུ་མ་རང་རྒྱུད་པའི་ལྟ་བ་ལ་སྦྱར་ན་རྒྱ་གར་གྱི་གྲུབ་ཆེན་ཚོ་དེ་ནས་དགོངས་མཁན་ཧང་དོགས་པ་ནི་འདུག་བ་སོ། ག་དེ་དེ་ལ་སེམས་ཉིད་རྟོགས་པ་ཅི་ཤེས་ཅི་ཁ་ལ་མ་བ་དེ་རེད། སེམས་ཉིད་མཐར་ཐུག་གི་རྟོགས་པ་རྒྱུད་ལ་སྐྱེ་བ་ལ་ཐལ་འགྱུར་ལྟ་བ་དགོས་རེད་མ་གཏོགས་ཅི་གི་མ། སེམས་ཉིད་རེད་ནི་སེམས་ཉིད་མཐར་ཐུག་ཡིན་པས་མ་ཁྱབ་ཟེར་གི་རེད། འོ་ཡ། དེ་ལྟར་སྦྱར་བའི་གཞུང་ཚད་ལྡན་ཡོད་ཀྱང་ཟེར་ད། དེ་ལྟར་སྦྱར་བའི་གཞུང་ཚད་ལྡན་ཡོད་རེད་ཟེར་ད། རྒྱ་གར་གྱི་གྲུབ་ཆེན་ཚོ་ཡོད་རེད་དེ། ཡོད་པར་ག་ས། ཡོད་པར་ཞོ་དོན་ཡོད་མཁས་གྲུབ་ཞེས། ཞོ་དོན་ཡོད་མཁས་གྲུབ་ཟེར་མཁན་ཅིག་ཡོད་རེད་བ། འོ། གསུངས་ཤིང་ཟེར། བ་དེ་ཡོད་པ་དེ་ཞོ་དོན་ཡོད་མཁས་གྲུབ་གསུངས་འདུག་ཞང་ཚིག་རེད་བ། ཞོ་དོན་ཡོད་མཁས་གྲུབ་དང་། དེ། ཐུགས་རྗེ་ངག་དབང་བྱམས་པ། དེ་ནི་གླེང་སློང་གི་རྗེས་སྟོང་དེ་ཚོ་ཡོད་དུས་དེ་རེད་བ། དེ་ཞོ་དོན་ཡོད་མཁས་གྲུབ། དེ་གླེང་སློང་གི་དུས་ལ་བ། ས་ཐང་ལ་ལ་བཤད་ཀྱི་བ། ཕ་ཆོས་བྱང་བ་ངོ་དེ་ཡ། བསྟན་འཛིན་རིན་པོ་ཆེ་ནང་བཞིན་ཡང་པའི་མཁས་པ་ནི་ཡོད་རེད། དེ་མཁས་པ་ཞིག་དེ་ནི་འདི་ནི་རྫོགས་སངས་རྒྱས་བརྗོད་པ་ལ་སོན། དེ་ནི་རྗེས་མ་ལྷ་ལ་ཕ་ཡི་བཟའ་ཕ་ལ་བ་སོང་ངེས་དེ་ཡོད་ཡིན་པ་རེད། དེ་གི་དེ་ནི་གླེང་སློང་གི་རེད་པ། རྗེས་སྟོང་པ་ས་ལས་ཕར་ལྷོ་ཁ་ལ་ཕར་བཞག་པ་རེད། ད་ཁོ་སྣེ་མོ་ཤི་བྱེད་ཀྱི་ཡོད་རེད་བ། དེ་རྐྱེན་ནས་དེ་གྲྭ་པ་ཁ་ཤས་ལོག་དེ་འདྲ་བྱས། དེ་ནི་གཞི་ནས་དེ་ཞོ་དོན་ཡོད་མཁས་གྲུབ་དང་། ཕ་ཆོས་ངག་དབང་བྱམས་པ་གཉིས་ཀྱིས་དེ་ནི་གཡུལ་ལས་དེ་ནི་ལྷོ་ལམ་རིམ་པ་ཤི་ཤི་སོང་ནས་དེ་ནི་ཡང་དགེ་ལུགས་ཡ་ཨའུ་ཙི་རེད། དེ་བར་དུ་ལ་དགེ་ལུགས་པས་ག་ཚོད་ཁོ་ཞོ་དོན་ཡོད་མཁས་གྲུབ་གླེང་སློང་བརྗོད་དོན་མ་བྱ་འདི་ཟེར་གི་རེད། དེ་འདྲ་ཞོ་དོན་ཡོད་མཁས་གྲུབ་ཁོ་ལ་ཁོ་ད་ནི་ངན་སོང་ན་འགྲོ་གི་རེད། ཁོ་ལ་བལྟས་ནས་ངན་སོང་ན་འགྲོ་གི་རེད། འབུ་ཚོ་ཞིག་ལུགས་བཤད་ཀྱི་བ། ཁོ་ལ་ཁོ་ད་ནི་ཆང་ནང་འཛུལ་གྱི་རེད་ཁོ། ཁོ་ལངས་ལ་ཤོར་ནས་གྲྭ་པ་གང་ངན་སོང་འགྲོ་གི་རེད་ཟེར་བ་དེ་ཚོར་སྣང་གཏོང་གི་རེད། འདི་ཡང་འདི་མ་དང་མ་དང་གླེང་སློང་བརྗོད་དོན་ཐུགས་ཆེན་པོ་ཡོད་རེད། ཞོར་ཁ་ཐུགས་རྒྱག་ཡོང་ཨ་ས་འདྲ་དེ་དེ་ཚོ་དེ་ཤོད་ང་ཐུགས་རྒྱག་ནས་ང་ད་ག་རང་འདི་ཤི་གི་ཡོད་གསུང་གི་ཡོད་རེད། ཞོར་དེ་ཡོད་ཁྱེད་ཚོ་དཔེ་ཚོར་སྣང་ཚ་པོ་ཡོད་རེད། དེ་བས་མ་ཅིག་དགོས་དགོས་ར་དེ་འདྲ་ཅིག་མེད་ན་བླ་མ་ཆེན་པོ་ཅིག་ཡིན་ན་ཡང་དེ་འདྲ་མཛད་པ་མཛད་མཁན་ཅིག་ཡོང་སྲིད་ཀྱི་ཡོད་རེད། དེ་ལ་ཁ་གཏད་བཞག་ན་ཡང་དཔེ་བློ་སྒོ་ཆེན་པོ་ཅིག་དགོས་ཡིན་ས་རེད་བ། དེ་ཅིག་ཨ་དེ་བཤད་ན་དེ་སང་དེ་བཤད་ཀྱི་བ་ཨ་དེ། དེ་སུ་གི་ད་ཞོ་དོན་ཡོད་མཁས་གྲུབ་སོ་སོ་ལོ་ཞོ་དོན་ཡོད་མཁས་གྲུབ་ཞང་ཚིག་རེད་བ། དཔེ་ཡི་འོད་གསལ་ཡིན་ཡོད་ལ་ནི། སེམས་ཀྱི་དཔེ་ཡི་འོད་གསལ་ཡིན་ཆད་ལ་ནི་མཚན་བཅས་ལྟ་བ་ཡིན་པས་ཁྱབ་ཟེར་བ་ད། མཚན་བཅས་ལྟ་བ་མ་གཏོགས་གཞན་མེད་ཟེར་བ་ད། དེ་བཞིན་ཁ་ཆད་སེམས་ཉིད་མཐར་ཐུག་གི་དཔེ་ཡི་འོད་གསལ་ཡིན་ཆད་ལ། དེ་ནི་དབུ་མ་ཐལ་འགྱུར་ལྟ་བ་ལ་བརྒྱད་སྟོང་སྦྱར་བ་མ་གཏོགས་དེ་ལས་སྦྱར་ས་མེད་ཟེར་ད། རང་ཧ་གི་རྟོགས་པ་མཐོན་པོ་ཡོད་ཟེར། དེ་ང་ཚོ་ག་ལ་དེ་ལ་དྭགས་དེ་ཤེས་རིག་འདྲ་ཤེས་འགྲོ་ར། དེ་ནས་ཁྱེད་ལ་དྭགས་ཡོད་ཟེར་ཅིག་རང་ཧ་ལ་དེ་ནས་ཐལ་འགྱུར་ལྟ་བ་ལ་དེ་ནས་སངས་རྒྱས་ཐལ་འགྱུར་ལྟ་བ་དང་ལྟ་བ་གཉིས་ཞིང་ཀུན་གཉིས་སུ་མེད་པ་དང་ཟེར་གྱི་ནང་འགལ་འགྲོ་གི་རེད་བ། དེ་དོན་སྤྱི་གཉིས་ཡོད་འགྲིག་གི་མ་རེད་བ། དེའི་བར་དུ་སྦྱང་བ་དགོངས་པ་ཡོད་ཟེར། མདོ་སྡེ་པའི་ལྟ་བ་དང་བྱེ་བྲག་སྨྲ་བའི་ལྟ་བ། དེ་ལས་དེ་ནས་རྒྱ་གར་གྲུབ་ཆེན་ཚོས་གང་ལྟར་བཤད་ཡོད་མ་རེད། ཐེག་དམན་ཚོ་གིས་ཧ་གོ་ཁས་ལེན་གྱི་ཡོད་མ་རེད། དེ་ལས་དགོངས་ཚུལ་བཤད་ཡོད་མ་རེད། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་སྐབས་སུ་ལྟ་བ་དགོངས་དབུ་མ་རང་རྒྱུད་པའི་ཕལ་ཆེར་རྙིང་མ་ཕལ་ཆེ་བ་དེ་ནི་ག་ཚར་འདི་མཁན་ཆེན་ཞི་བ་འཚོའི་སྐབས་སུ་དབུ་མ་རང་རྒྱུད་ལྟ་བ་ཤུགས་ཆེན་པོ་ཡོད་རེད། དེ་ཧ་དག་ཡ་དེ་ཡི་སྐབས་ནས་བཤད་དགོས་རེད། འོ་དེ་བར་དུ་འདུ་ཚོགས་ཡོད་ཟེར་ཡོད་ད། དགོངས་དོན་ཞིག་འདི་ནི་དངོས་གནས་དྲང་གནས་ཀྱི་བའི་ཐར་པ་ཐོབ་ཡ་ཟེར་ནི་ཡོད་རེད་མེད་ཟེར་གི་ཡོད་ར། ང་རང་ཚོ་དབུ་མ་དགོངས་པ་ར་ཟེར་གི་བཤད་གི་ཡོད་ར་བ། སེམས་ཙམ་པའི་ལྟ་བ་ལ་བརྟེན་ནས་དེ་ནི་དངོས་གནས་དྲང་གནས་ཉེས་སྤྱོད་སྤོང་བ་སྲིད་གི་མ་རེད་བ། འོ་དེ་རེད། ཞེས་དང་། མཚན་ཉིད་རྟོགས་པ། རིམ་པ་བཞི་པ་དོན་གྱི་འོད་གསལ་རྒྱུད་ལ་སྐྱེས་ན་མཐོང་ལམ་ཐོབ་དགོས་རེད། མཐོང་ལམ་དང་ཉེས་སྤྱོད་སྤང་དགོས་རེད། ཉེས་སྤྱོད་གཉིས་པོ་ཅན། ཉེས་སྤྱོད་སྤོང་བ་ལ་བྱས་ནས་སྟོང་ཉིད་རྟོགས་པ་ལ་བྱས་ཡོད་མ་རེད་བ། འོ་དེ་རྟགས་གསལ་བཏང་རྒྱུ་འོ་དེ་རེད་ད། སེམས་ཉིད་རྟོགས་པ་སྐྱེ་བ་རྒྱུད་ལ་སྐྱེ། སེམས་ཉིད་ལས་སེམས་ཉིད་མཐར་ཐུག་དཔེ་ཡི་འོད་གསལ། སེམས་ཉིད་མཐར་ཐུག་དཔེ་ཡི་འོད་གསལ་ཟེར་ན། རིམ་པ་བཞི་པ་དོན་གྱི་འོད་གསལ་ངོས་ལ་བ་འཇུག་ཁ་ལ་མོ་འདི་ཟེར་གྱི་ཡོད་རེད། ཡང་ན་བཟོད་པ། བཟོད་པ་རང་ལ་དྲོད་རྩེ་མོ་བཟོད་པ་ཟེར་བ་བཟོད་པ་ཐ་ཆད་ལྷས་འདུག་ག། དྲོད་རྩེ་མོ་ཉག་གི་ཚོད་དེ་ལ་དེ་ནི་སེམས་ཙམ་པ་ལྟ་བ་ན་སྦྱར་བ་ཡོད། རྩེ་མོ་དང་། དེ་ནས་ཡན་ཆད་ལ་མེད་ཟེར་དགོས་རེད་པ། ཐག་བཅད་དགོས་རེད། རྟགས་གསལ་འོ་དེ་རེད། དེ་ནས་ངེས་པར་དུ་དེ་ནས་ཐལ་འགྱུར་ལྟ་བ་ལ་བག་ཆགས་དེ་གཏོར་ཡོང་དགོས་རེད། དེ་འདྲའི་གང་ཟག་ཚོགས་རྒྱས་པོ་རྒྱ་ཆེན་པོ་བསགས་པ་ཡིན་ཙང་དེ་འདྲའི་གང་ཟག་དེ་དེ་ནས་ཐལ་འགྱུར་ལྟ་བ་ལ་ཐོས་བསམ་བྱས་ནས་ལྟ་བ་གཏོར་ཡོང་དགོས་རེད། དེ་བྱས། དབང་དུ་བྱས་ཀྱང་རྒྱ་འདོན་ག་ས་ད། ད་མི་དགོས་ཀྱི་དེ་བཤད་མི་དགོས་ཀྱི་ལ། རླུང་དབུ་མ་ཞུགས་གནས་ཐིམ་གསུམ་ལྷན་སྐྱེས་ཀྱི་བདེ་བའི་སྟོང་ཉིད་ཡུལ་དུ་བྱས་པའི་རྒྱ་བོད་ཀྱི་གྲུབ་ཆེན་ཐམས་ཅད་ཀྱི་རྒྱུད་ཀྱི་གཞུང་དང་སྦྱར་ཏེ་ཤིན་ཏུ་གསལ་བར་མཛད་དེ། དེ་རེད་པས། དེ་རེད་སོང་། འོ་དེ་ཡིན་པས་ད། ཡིན་རེད་པས། ད་ཡང་ཀྱང་ཡོད་པར་ཞོ་དང་ཡོད་ཁྱབ་ཚུལ་གྱིས་གསུངས་སོ། ཡང་དེ་རེད་སོང་། བྱང་ཕྱོགས་མཚན་ཉིད་དཔེ་ཡི་མཐར་ཐུག་བཤད་པ་ལྟར་གྱི་ས་བོན་དང་བཅས་པའི་བདག་བྱིན་གྱིས་བརླབས་པ་དགོངས་པ་ཞིག་ཡིན་ན། རླུང་སེམས་དབུ་མར་ནང་དུ་ཞུགས་པའི་ལྷན་སྐྱེས་ཀྱི་བདེ་བའི་སྟོང་ཉིད་ཡུལ་དུ་བྱས་པའི་རྒྱ་བོད་མཁས་གྲུབ་ཐམས་ཅད་ཀྱི་རྒྱུད་ཀྱི་གཞུང་དང་སྦྱར་ཏེ་ཤིན་ཏུ་སྔ་བར་མཛད་དེ། གྲུབ་ཆེན་དྲུག་པའི་ཞབས་ཀྱིས་ཀྱང་སྒྲ་དང་ཐིག་ལེ་ལྡན་པའི་སེམས། སྙིང་གར་བཞག་ཀྱང་དེ་ལས་ནི། རྨོངས་པའི་རབ་རིབ་འཇོམས་མཛད་པའི། མངའ་བདག་བཅོམ་ལྡན། ཨོ་ཞབས་དེ་ཟེར་བ་དེ་རེད་ད། རྟག་ཏུ་སྙིང་ལ་གནས་པ་ཡི། ཐིག་ལེ་གཅིག་ལས་འབྱར་མེད་ནི། དེ་གོམས་བྱས་པས་སྤྱི་བོ་ལ། ངེས་པར་ཡེ་ཤེས་སྐྱེ་བར་འགྱུར། ཟེར་བ་དེ་ཚོ་གི་བཀའ་བརྒྱུད་ཀྱི་ཁུངས་དེ་དང་ཡོད་ར་ད། འདི་ཞེས་གསུངས། ས་བོན་མེད་པའི་དེ་ནི་བདག་བྱིན་རླབས་ཀྱི་རིམ་པ་སྒོམ་ཚུལ་ནི་ས་ད་ས་བོན་རེད་བ། བདག་བྱིན་རླབས་རེད་བ། བསྐྱེད་རིམ་ཉེར་བསྡུ་དང་བཅས་པའི་བར་བསྒོམས་པའི་རྗེས་རང་ཉིད་ཧེ་རུ་ཀའི་ཞལ་ཡང་དུ་གསལ་ནས་རོ་རྐྱང་རླུང་རོ་བསལ་ནས་རླུང་རོ་བསལ་ཚུལ་དང་རྩ་གསུམ་སྦྱང་ཚུལ་གོང་ལྟར་གྱིས། རྩ་གསུམ་འཁོར་ལོ་དྲུག་ལྡན་བཅས་པ་གསལ་བཏབ་ནས་སྙིང་གའི་སྲོག་འཁོར་གྱི་དབུས་སུ་ཐིག་ལེ་དཀར་དམར། དཀར་དམར་སྲིན་མོ་འབྲས་བུའི་ཚད་དང་ཁ་སྦྱོར་དུ་བསྒོམས་པའི་དབུས་སུ་རོ་ཟེར་ད། ནང་དོན་སུམ་ཚོགས་བ་ཡང་ཐིག་ལེ་དབུས་སུ་མི་ལ་སུམ། དེ་མེད་པར་བསྟན་པ་ན་བསྟན་སོང་ན་བསྟན་པ་ན་འདི་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོ། སྲོག་རྩོལ་གྱི་རྒྱལ་པོ་ཨ་ཡ་ཡི་གེ་གསུམ་གྱི་སྒོ་དོན་ལྡན་བྱེད་དོ། དོན་ལྡན་བྱེད། ཨ་ཡ། དོན་ལྡན་ལྷ་རྒྱལ་བ་ཐམས་ཅད་ཀྱི་ཧ་ནས་ར་བ་དེ། དོན་ལྡན་བྱེད་ཚུལ་ནི། སྙིང་ཁ་ནས་རླུང་འོད་ཟེར་ལྔ་པ་དེ་ཧཱུྃ་གི་མདངས་ཀྱིས། རེད་བ། ཧཱུྃ་གི་མདངས་ཀྱིས་མགྲིན་པའི་རྩ་འཁོར་གྱི་དབུས་སུ་སོང་། ད་ཡར་འགྲོ་བ་ཡར་འགྲོ་ཕར་འགྲོ་བ་ར། དབུས་སུ་སོང་ཧཱུྃ་ཟེར་བ་འགྲོ་བྱེད། ཨོཾ་གི་མདངས་ཀྱིས། ད་ཨོཾ་གི་མདངས་སླར་ལོག་ཚར་ཡོང་ནས། སླར་ལོག་ཨེ་མདངས་ཀྱིས་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཐིམ། ཧཱུྃ་གི་ཕ་འདི་ཨོཾ་གི་མཚན་ཡང་ཧཱུྃ་ཨ་གི་མ་ཎི་ཧ་ཨོཾ་ཨ་ཧཱུྃ་ཟེར་བ་དེ་ཨ་ཟེར་བ་དེ་དེ་སྙིང་ག་ཐིག་ལེ་ལ་གཅིག་ཁོ་རང་རང་མདངས་དེ་ལ་ཡོད་དེ་ཐིག་ལེ་དེ་དམིགས་ནས་གནས་པར་བསམ་བསམ་ལ། དེ་ལྟར་ཧཱུྃ་གི་མདངས་ཀྱིས་འཇམ་དཔལ་གཙོ་འཁོར་གྱི་དབུས་སུ་སོང་བ་སོགས་སྔར་བཞིན་བསམ་ལམ། དེ་ནས་སྤྱི་བོ་ལ་ཡར་འགྲོ། གཙོ་འཁོར་གྱི་དབུས་སུ་ཡར་སོང་སྟེ། བདག་འཇུག་གོང་བཞིན་ལན་གསུམ། སྤྱི་བོ་ལ་འདོན་བྱེད། དེ་ནས་མི་ཤིགས་པའི་ཐིག་ལེ་ལ། དེ་ནས་ཤར་ལྡང་བ་ཧཱུྃ་གི་མདངས་ཀྱིས་འཇམ་དཔལ་གཙོ་འཁོར་སྤྱི་བོ་ལ་བརྒྱུད་དེ་སྣ་སྒོ་ནས་དེ་ཐོན། སྣ་སྒོ་ནས་དེ་ནས་སླར་ལོག་ཨོཾ་གྱི་མདངས་ཀྱིས་བདུད་རྩིའི་ནང་ནས་མར་ཞུགས། རེད་བ། ཞུགས། སྤྱི་མགྲིན་བརྒྱུད་སྤྱི་བོ་དང་མགྲིན་པ་བརྒྱུད་ནས་མི་ཤིགས་པའི་ཐིག་ལེ་ཨ་ཐུང་དང་བཅས་པ་ལ་ཐིམ། ཨའི་མདངས་ཀྱིས་ཡང་གནས་མར་གནས་ཐིམ། དེ་དག་གི་ཚེ་རླུང་སྔགས་སོ་སོར་མི་འཛིན་པར། རང་ལུས་ལྷ་སྐུར་སོང་བས། ངག་སྔགས་སུ་ཅི་ཡི་ཕྱིར་མི་འགྱུར་ཐང་པ་རླུང་སྔགས་ངོ་བོ་གཅིག་ཡིན་པར་ཐག་བཅད་དེ་བསྒོམ། རླུང་སྔགས་སོ་སོ་མ་རླུང་སྔགས་ཐ་དད་འཛིན་པ་དང་ཡོད། རླུང་སྔགས་ངོ་བོ་གཅིག་རང་གི་རླུང་གི་མདངས་འཇུག་ཡི་གེ་ཨ་གི་མདངས་སུ་འགྱུར་བ་དང་ཨོ་དེ་དེ་རླུང་སྔགས། དེ་ནས་རྡོར་བཟླས་རྩེ་གཅིག་ཏུ་བྱས་པ་ལ། རླུང་དབུ་མ་ནས་ཞུགས་ནས་ཐིམ་སོང་ཞེས་ད་རྡོར་བཟླས་དུ་བྱེད་རྩིས་བྱས་པ་ལ་དེ་ནས་སྔར་བཞིན་བྱས་ནས་དེ་ནས་འོད་གསལ་འཆར་རེད། དེ་ཡང་དེ་ནས་སྣང་མཆེད་ཐོབ་གསུམ་སྐབས་སུ་དེ་ནས་རྡོ་རྗེ་གསུམ་སོ་སོར་ང་རྒྱལ་བཞག་པ་སོགས་འོད་གསལ་གྱི་ཚེ་དེ་ནས་ལྟེ་གསང་སྙིང་ཁའི་གཏུམ་མོ་འབར་ཏེ་ཟེར། ད་འོད་གསལ་འཆར་གང་དེ་ལྟེ་བ་ནས་ལྟེ་གསང་ནས་གཏུམ་མོ་འབར་ནས་དེ་ནས་དགའ་བཞི་འཛིན། འདི་དང་ཡ་མེད་དགའ་བཞི་ལམ་སྦྱོང་ལམ་ལྡོག་གི་ཚུལ་གྱིས་དྲངས་ཏེ་འོད་གསལ་ལས་ལྡང་བ་ན་རྩོམ་པ་ན་ཆོས་སྐུ་ལོངས་སྐུར་དེ་ལོངས་སྐུར་བཞེངས་པའི་འཕེན་པ་དང་། ལོངས་སྐུར་བཞེངས་ནས་དེ་ནས་སྣང་མཆེད་ཐོབ་གསུམ་སྨིན་བྱེད་ན་བཅས་པ་དེ་ནས་ལུགས་ལྡོག་ཏུ་འཆར་ཏེ། ཕུང་པོ་གཉིས་པའི་དམ་ཚིག་པ་ལ་དེ་ནས་སྤྱི་བོ་ནས་མར་ཞུགས། མར་ཞུགས་པ་ནས་མར་ནང་བཞིན་མར་ཞུགས་ཏེ་དེ་ནས་རྗེས་ཐོབ་ཀྱི་ནང་ནས་སྐྱོང་ཟེར་དེ་རེད། སྐྱོང་སྟེ། དེ་འོག་རྐན་ལ་རེག་འཛིན་ཟེར་ད། རྡོར་བཟླས་ཀྱི་རེ་ཞིག་བར་མོས་པ་བཅོས་ནས། ཡིག་འབྲུ་སོ་སོའི་གདངས་འཆར་བ་མོས་པ་ཙམ་ལ་མི་འབྱུང་ཡང་ཟེར། ཡི་གེ་སོ་སོའི་གདངས་ཨ་ཅོ་ངེས་པ་ནང་བཞིན་དུ་མཛད་དེ་ཟིན་འགྲིག་གི་ཡོད་མ་རེད། འོ་དེ་རླུང་གི་གདངས་ཁོ་རང་རང་ཡིན་སྲིད་པས་མོས་པ་ལ་མི་ལྟོས་པར་དངོས་སུ་འཆར་འོང་། ད་མོས་པ་བྱེད་མ་དགོས་རང་གི་རླུང་གི་གདངས་དེ་ཨ་རེ་གདངས་དང་ཧཱུྃ་དང་དངོས་གནས་དྲང་གནས་ཡི་གེ་གསུམ་འཆར་ཡོང་གི་རེད་ཟེར། ད་དེ་འདྲ་མ་རེད་པ་དགོངས་དགོས་རེད། དེ་ཡང་དེ་ནས་བདག་འཇུག་གནས་གསུམ་ཆ་སྙོམས་བྱས་པ་ཡིན་ཀྱང་། ཡིན་སྲིད་ནས་བསྒོམས་པས་སེམས་ཇེ་གནས་སུ་སོང་བ་ན་རླུང་ཡང་གནས་ཏེ་བདག་འཇུག་གཉིས་ཐུང་དུ་འགྲོ། གནས་པ་རིང་དུ་འགྲོ་གི་རེད། གནས་པ་དེ་རིང་དུ་འགྲོ། དེ་ནས་དེ་ཀྱང་དེ་ནས་ཡུན་རིང་སྲིད་ནས་བསྒོམས་ན་བསྒོམས་པས་རླུང་གི་རྒྱུ་བ་འགགས་ཏེ། སྔར་བཤད་པའི་ཞི་གནས་ཐིམ་གསུམ་བྱེད་ཀྱི་ད་རྡོར་བཟླས་བྱེད་པ་ལ་ཞི་གནས་ཐིམ་གསུམ་བྱེད་པའི་རྟགས་སྔར་ལས་ཀྱང་དེ་ནི་བས་བརྒྱ་འགྱུར་གྱི་འབུམ་འགྱུར་དུ་ཁྱད་པར་དུ་འཕགས་པ་ཞིག་རྟགས་དེ་རྟགས་ཆེན་པོ་ཞིག་ཡོང་གི་རེད་ཟེར། ཕལ་ཆེར་ས་ཆ་ལ་ཅང་མེད་མི་རྟགས་ཟེར་གི་ཡ། དེ་ཡི་མཐུས་བདེ་སྟོང་གི་ཡེ་ཤེས་འཇགས་ཐུབ་ན་ཡེ་ཤེས་ཀྱང་དེ་ནི་ཤིན་ཏུ་རྟགས་ཆེ་བར་འབྱུང་ངོ་ཟེར། རླུང་སེམས་དབུ་མར་ཞུགས་པ་ལས་ཁམས་ཕྱི་རོལ་དུ་འཕོ་བའི་རླུང་ཐིམ་པས་ཡས་བབས་ཀྱི་དགའ་བཞི་ལྷན་སྐྱེས་དུས། ཁམས་ཕྱི་རོལ་དུ་མི་འཕོ་ཞིང་། ད་ཁམས་ཕྱི་རོལ་འཕོ་ཐུབ་ཡ་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ལྷན་སྐྱེས་ནི། འོ་ཡ། མས་བརྟན་གྱི་དགའ་བཞི་འདྲེན་པའི་འགོ་རྩོམ་པའི་རླུང་གཡོ་བའི་ཚེ། དེ་ནི་ལས་དང་པོ་བ་ལས་དེ་ནི་ཁམས་གྱེན་དུ་ལྡོག་པའི་དམིགས་པ་དང་རྒྱུ་བ་ཅུང་ཟད་ཀྱང་བྱ་དགོས་ཞེས་ལས་དང་པོ་ལས། དེ་ཡི་སྟོབས་ཀྱིས་གྱེན་དུ་ལྡོག་པ་ལ། སེམས་བརྟན་པ་རྟེན་གྱི་དགའ་བཞི་འབྱུང་། དགའ་བཞི་ལ་ལྷན་སྐྱེས་ཀྱི་དགའ་བཞི་ཁྱབ་ཀྱི། མས་བརྟན་གྱི་ལྷན་སྐྱེས་ཆུང་ངུ་དང་འབྲིང་དང་ཆེན་པོ་ཆེན་པོའི་བྱ་བ་སོགས་བཤད་ནས། ད་དེ་རེ་རེ་ལ་དགའ་བ་བཞི་བཞི་དགའ་བ་16་པུ་རི་བརྗེ་བ་དང་ཟེར། དགའ་བ་ལས་དགའ་བ་དགའ་བ་ལྷན་སྐྱེས་དགའ་བ་ལྷན་སྐྱེས་དགའ་བ་དེ་བཞི་བཞི་16་ཟེར། མས་བརྟན་གྱི་ལྷན་སྐྱེས་དྲངས་ནས་བདེ་བ་བསྟན་ལ། དེ་མ་དྲངས་པར་མི་བརྟན་ཏོ་ཟེར་བ་དེ་མས་བརྟན་གྱི་དགའ་བ་མ་དྲངས། བདག་བྱིན་གྱིས་བརླབ་པའི་བྱ་བའི་མཚན་ལྡན་ནི་བླ་མས། བདག་བྱིན་གྱིས་བརླབ་པའི་རིམ་པ། བདག་བྱིན་གྱིས་བརླབ་པའི་རིམ་པ་ཟེར་དགོས་ཡ་ག་རེ་རེད་ཟེར། བླ་མས་ བྱིན་རླབས་དང་། དམིགས་པའི་གནད་གཉིས་ལ་བརྟེན་ནས། བླ་མའི་བྱིན་རླབས་དང་དམིགས་པ་དེ་བྱེད་པ་ལ་བརྟེན་ནས། ངེས་དོན་ཧེ་རུ་ཀའི་བདེ་བླག་ཏུ་འབར་ཏེ། སྒྲུབ་པ་པོ་རང་ཉིད་ཀྱི་རྒྱུད་བྱིན་གྱིས་བརླབས་ཏེ། བརླབས་པ་ལྟར་གསུངས་སོ། དེ་བདག་བྱིན་གྱིས་བརླབས་པ་ཟེར་ནི་ག་རེ། བླ་མས་བདག་གི་བྱིན་གྱིས་བརླབས་དེ་ནི་དགོངས་པ་ལ་བརྟེན་ནས་བྱང་སེམས་མ་དག་བྱས་ཏེ་བདག་བྱིན་གྱིས་བརླབས་པ་གསུངས། ད་ས་བོན་དང་བཅས་པ་བདག་བྱིན་རླབས་ནི་ཟེར། སྔར་བསྐྱེད་རིམ། བསྐྱེད་རིམ་ག་ས། མངོན་བྱང་ལྔ་བསྐྱེད། མངོན་བྱང་ལྔའི་ཧེ་རུ་ཀའི་སྐུ་མདོག་རྫོགས་པར་བསྒོམས་པའི་ངེས་དོན་དང་། ཟག་པ་མེད་པའི་བདག་བྱིན་རླབས་ནི། ཧེ་རུ་ཀ་ཐུགས་རྗེས་བསྐུལ་བའི་འདས་པའི་དོན་ཡིན་ནོ། ཟག་པ་མེད་པ་དེ་ཧེ་རུ་ཀ་ལས་ས་བོན་ལ་སྐྱེས་པ་དེ་བཞིན་ས་བོན་སྐྱེས་པ། ཟག་པ་མེད་པ་ནི་མངོན་བྱང་ལྔ་ལས་སྐྱེས་པའི་དེ་འདས་པ་བྱེད་ཡ་དེ་ཚུལ་དུ་བསྐྱེད་རིམ་པ་དེ་རེད། ཐ་སི་གི་རླུང་འོག་སྒོ་གཉིས་སུ་འབྱུང་འཇུག་བྱེད་པ་ལ་བརྟེན་ནས་རྡོར་བཟླས་བྱེད་པ་དང་རྡོར་བཟླས་རྡོར་བཟླས་བྱེད་པར་རུང་བར་གསུངས་སོ། ད་སྣ་ཚོགས་རྡོ་རྗེའི་རིམ་པ་རེད། ད་སྣ་ཚོགས་རྡོ་རྗེའི་རིམ་པ་བསྒོམ་པ་ལ་ས་བོན་དང་བཅས་པའི་སྣ་ཚོགས་རྡོ་རྗེའི་རིམ་པ་དང་དེ། བསྐྱེད་རིམ་ཉམས་སུ་བྱས་པའི་རྗེས་སུ་ཧེ་རུ་ཀའི་གསལ་ཏེ་རླུང་རོ་གསལ་བ་སྦྱང་བ་དང་བཅས་པ་བྱས་དང་། རྩ་གསུམ་འཁོར་ལོ་དྲུག་དང་ལྡན་པའི་དམིགས་པ་སྔར་བཞིན་བྱས། འཆད་ཅིང་། བརྟན་པ་ཡོད་ན་རྩ་ལམ་སྦྱང་བ་མི་དགོས། རྩ་ལམ་སྦྱང་བ་དེ་གང་ག་ལས་དགོས་པ་མ་རེད། སེམས་བརྟན་པོ་རེད་སོང་ནི་མི་དགོས་རེད། དེ་མིན་སྔར་བཞིན་བྱ། ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་རྡོ་རྗེ་ཕག་མོ། དེ་ཚོས་ཐོད་པ་འཛིན་པ། བྱམས་པ་སྙིང་རྗེ་བློ་ཡི་རིག་པ་ཆེ་བ། བཞུགས་པར་དགོངས། རྩ་གསུམ་འཁོར་ལོ་དྲུག་དང་བཅས་པ་གསལ་བཏབ་པ་བྱེད་པ་བྱས། དྷཱུ་ཏིའི་ནང་། དྷཱུ་ཏི་མ་ནི་ནག་པོའི་རྩ་དང་ཟེར་བ། ནག་པོའི་རྩ་དང་། ཁ་ཕྱེ་ནས་ཅུང་ཟད་རིང་ཙམ་དུ་བསྒོམས་པས། གསང་གནས་ཀྱི་དབྱིངས། རྟགས་ཀྱི་རྡོ་རྗེ་རྣམ་པ་ནང་། དབྱིངས་རྡོ་རྗེ། རྡོ་རྗེ་སྔོན་པོ་རྩེ་སྔོན་པའི་དབུས་ར་དྷཱུ་ཏི་གྲུ་གསུམ་འབྲས་བུ་ཚད་དང་ལྡན་པ། ཡོངས་ཀྱི་གསང་གནས་ཀྱི་དབྱིངས་དེ་ནི་བྷ་ག་དབྱིངས་ཅན་ཡིན་པ་ལ། ནང་ལ་དེ་ནི་པདྨ་འདབ་མ་གསུམ་པའི་དབྱིངས་ཟེར་སྒྲ་དང་བཅས་པའི་དབྱིངས་ཅན། བྱེད་ལུས་རྩའམ། གཡས་གཡོན་གང་རིགས་ཀྱི་སྒོ་ནས་དེ་ནི། རྡོ་དབྱིངས་ཀྱི་རྩ། རྩ་གསུམ་ཙམ་གྱིས་ལྷག་པ་ཚུལ་དུ་གསུམ་ཙམ་པ་ལྷག་ཅིང་། རྩ་ཁ་ཕྱེ་བ་དེ་དང་རང་གི་ནག་པོའི་རྩ་གཉིས་སྤྲད་དེ། རྩ་རྡོ་རྗེ་སྐྱིལ་ཀྲུང་ཟེར་བའི་རྩ་ཟེར་བའི་རང་གི་རྩ། ཡོངས་ཀྱི་དེའི་རྩ། རང་གི་རྩ་ནང་དུ་ཚུད་པར་བྱས། རང་གི་དྷཱུ་ཏི་ཡི་ནང་གི་རྩེ་དམར་རྡོ་རྗེ་དམར་ཆ་རྩེ་གཅིག་པ་གྱེན་དུ་འགྲིལ་བ། ནང་དུ་ཧཱུྃ་ཡིག་དཀར་དམར་དཀར་ལ་དམར་བའི་མདངས་ཆགས་པ་ཞིག་བསྒོམ། སྙིང་གའི་མི་ཤིགས་པའི་ཐིག་ལེ། ཧྲི་ལི་རེད་བ། ཧྲི་ལི་འདི་ནས་འདུས་པའི་དེ་ནི་རླུང་། དྷཱུ་ཏིར་ཡང་སྙིང་རྡོ་རྗེ་དམར་ཆ་གི་ལྟེ་བའི་ཧཱུྃ་ཡིག་གི་ལ་ཐིམ་ཞིང་ཧཱུྃ་གིས་ནམ་ཟླའི་དུས་སུ་སེམས་ཞུ་བ་བཞིན་དུ་མཉམ་པར་འཇོག་དེས་དེ་ནི་དེ་ཡི་མཐུས་རླུང་ཞི་གནས་ཐིམ་གསུམ་བྱེད་དགོས། ད་ལྟ་ལ་ཡང་རིམ་པ་བཞིན་དགའ་བཞི་འཐེན་ཚུལ་དང་འོད་གསལ་ལས་ལྡང་ཚུལ། ཅུང་ཟད་གཡོ་བ་ཙམ་ན་ལོངས་སྐུ་ལས་ལྡང་བར་འཕེན་པ་བཏང་སྟེ་མཉམ་བཞག་དེ་ལས་ལངས་པའི་དུས་མཉམ་དུ་དེ་ནི་ལོངས་སྐུ་ཧེ་རུ་ལོངས་སྐུ། མཉམ་དུ་ཧེ་རུ་ཀ་དཀར་པོ་ལ་ཧེ་རུ་ཀ་དཀར་པོ་ཡོངས་དང་བཅས་པ་དཀར་པོ་བཞུགས་པའི་ཞེས་བཤད་ཡིན་པ་བཀའ་བཞིན་ཚུལ་སོགས་གོང་བཞིན། དེ་ཡི་དམིགས་རྟེན་དྷཱུ་ཏི་ཡི་དགོངས་པ་བརྟན་པོ་ཐོབ་པ་ན་མི་གནས་ལུས་ཀྱི་བར་དུ་བར་གྱི་དབང་པོ་གནས་སོ་སོར་སྤྲུལ་ནས་དགོངས་པ། མངོན་ཤེས་དྲུག་ཨ་རེ། ད་དེ་ཡི་དེ་འདྲ་སེ་སྒོམ་ཙང་ལུས་ཀྱི་གནས་སོ་སོ་ནི་དབང་པོ་རྣམས་ཀྱི་དབང་པོའི་ཀ་ས། དབང་པོ་དབང་ཤེས་ལྔ་ལས་འདི་འདྲ་བྱས་ནས་བྱས་པ་ལ་བརྟེན་ནས་མངོན་ཤེས་མ་འོངས་པ་མངོན་ཤེས་འགྲུབ་རྒྱུ་རེད། ཏིང་ངེ་འཛིན་རྒྱུད་བསམ་གཏན་རྒྱུད་ལ་མ་སྐྱེས་ན་ཡང་། ཞི་གནས་འགྲུབ་རྒྱུ་ཡོད་རེད་འདི། ཀ་ས་མངོན་ཤེས་འགྲུབ་རྒྱུ་རེད། སྤྱིར་བཏང་མདོ་ཕྱོགས་ལས་བྱས་ན་བསམ་གཏན་གྱི་དངོས་གཞི་ཐོབ་ནས་མ་གཏོགས་འགྲུབ་རྒྱུ་ཡོད་མ་རེད་པ། ད་ག་འདྲ་ཟེར་འདི་འདོན་ཐེངས་བྱས་པ་ལ་བརྟེན་ནས་དབང་པོའི་སྒོ་ལ་འདོན་ཐེངས་བྱས་པ་ལ་བརྟེན་ནས་མངོན་ཤེས་མ་འོངས་པའི་མངོན་ཤེས་ཐོབ་ཡ་འགྲུབ་ཡ་ཡོད་རེད། མངོན་ཤེས་དྲུག་དྲུག་གི་ཡོན་ཏན་སྐྱེས་ཤིང་། ལྟེ་བར་བསྒོམས་པས་ཟེར་ད། བརྒྱ་བྱིན་གྱི་བུ་མོ་སོགས་ལ་སྤྱོད་ནུས་པ་ཡོན་ཏན་འགྲུབ་པར་གསུངས་སོ་ཟེར་ཏེ། དེ་ལྟ་བུའི་ཡོན་ཏན་སྣ་ཚོགས་འགྲུབ་ནུས་པའི་ལམ་འདི་ལ་སྣ་ཚོགས་རྡོ་རྗེ་རིམ་པ་ཟེར་བཤད་པ་རེད། དེ་ལྟ་བུའི་ལམ་འདི་ལ་དེ་ནི་དཔེ་སྣ་ཚོགས་འགྲུབ་ཐུབ་ཡ་ཅིག་འདུག་བ། རྣམ་པ་སྣ་ཚོགས་འགྲུབ་ཐུབ་ཡ་དེ་ལ་དེ་སྣ་ཚོགས་རྡོ་རྗེ་རིམ་པ་ཟེར་མིང་བཏགས་རེད། གོ་སོང་། འོ་དེ་བྱས། ས་བོན་མེད་པའི་ལྷུན་རྫོགས་རྡོ་རྗེ་རིམ་པ་ནི། སྒོམ་ཚུལ་ནི་ཟེར། ད་སྔོན་འགྲོ་དང་རིག་པ་གསལ་བ་དེ་ཚོ་སྒོམ་པ་རྩ་གསུམ་འཁོར་ལོ་བཞི་དང་བཅས་པ་ཟེར་དང་སྨིན་མཚམས་དབུས་སུ་ད་སྨིན་མཚམས་སུ་དབུས་སུ་འདི་དེ་ཡ་ཎི་མ་ཎི་བུམ་པ་དང་བཅས་ལྟ་བུའི། ཟད་མཚམས་སུ་སྣ་ཚོགས་རྡོ་རྗེ་དམར་ཆ་རྩེ་གཅིག་པ་གྱེན་དུ་འགྲེང་བའི། གྱེན་དུ་འགྲེང་བ་ཆད། ཡ་ཎི་ཤར་འཐེན་པ་ཙམ། སྙིང་གའི་མི་ཤིགས་པའི་ཐིག་ལེ་དཀར་དམར་དེ་ཡང་ཧྲིལ་ཧྲིལ་ལྷུང་བས། རྡོ་རྗེ་དམར་ཆ་ཡི་རྩེ་མོར་ཐིག་ལེ་དམར་ཆ་དེ་ལས། དམར་ཆ་དེ་ལས་དེ་ནས། དམར་ཆ་ནི་འོད་ཟེར་འབར་བའི་རྣམ་པ་ཅན་དང་། དེ་ཡི་སྟེང་དུ་ཐིག་ལེ་དཀར་ཆ་ཟླ་དཀྱིལ་དཀར་ཡོད། དཀར་ཆིལ་ལི་ཉ་གང་ཡོད། དེ་ནས་རྣམ་པ་ཅན་དེ་ཡི་དབུས་སུ་རིགས་བདག་གི་མི་བསྐྱོད་པའི་ངོ་བོ་ཐིག་ལེ་སྔོན་པོ་འོད་འཕྲོ་བ་ཉུངས་དཀར་གྱི་ཚད་དང་པ། དེ་ནས་ཏོག་གི་ཚུལ་དང་། དེ་ཡི་མདུན་དུ་རྣམ་སྣང་གི་ངོ་བོ་ཐིག་ལེ་དཀར་པོ། ད་གཡས་སུ་རིན་འབྱུང་གི་ཐིག་ལེ་སེར་པོ། རྒྱབ་ཏུ་འོད་དཔག་མེད་ཀྱི་ཐིག་ལེ་དམར་པོ། བྱང་དུ་དོན་གྲུབ་ཐིག་ལེ་སྔོན་པོ་ལྗང་ཁུ་རྣམས་ཀྱང་ཉུངས་དཀར་ཚད་དང་ཞིང་། འབྲས་བུ་ཚད་དང་སྒོམ་ལ། རི་ཐང་གི་མཚན་མ་མ་ཆགས་པ་དང་སྒོམ་ལ། དེ་ནས་ཕྱོགས་བཞིའི་ཐིག་ལེ་བཞི་དབུས་ཀྱི་ཐིག་ལེ་ལ་ཐིམ། དབུས་ཀྱི་ཐིག་ལེ་ལ་ཉི་ཟླ་རྡོ་རྗེ་དང་བཅས་པ་ལ་ཐིམ། ཐིག་ལེ་དཀར་དམར་ཉུངས་དཀར་ཙམ་གྱི་ཚད་ཙམ་དུ་གྱུར་ནས། འདི་དེའི་ལམ་ནས་མར་འགྲིལ་ཏེ་ད་མར་འོངས་ནས་སྙིང་གའི་རྩ་འཁོར་གྱི་དབུས་སུ་གནས་པར་བསམ། དེ་ལ་རི་ཐང་གི་མཚན་མ་མ་བྱུང་བར་དུ་བསྒོམ། རྩེ་གཅིག་ཏུ་བསྒོམས་པས་གཏད་དེ། བསྒོམས་པས་རླུང་དབུ་མར་ཞུགས་ནས་ཐིམ་སོང་བྱས་ནས། དེ་ནས་ལུས་པོ་གནས་པ་ཞུགས་པའི་བཞིན་ནོ་ཟེར་བ་དེ་མ་ལས་སོང་། དེ་ནས་ཐིམ་སོང་ཞེན་པའི་རྟགས་དང་དེ་ཚོ་ཀུན་ནས་ཀྱང་ག་ཚོད་བ་རེད། འོད་གསལ་དང་བཅས་པ་ཤར་ནས་ཡང་ཡང་ལུས་པོ་གནས་པ་ལ་སྤྲུལ་སྐུ་ལྡང་བ་ལ་སོགས་དེ་ནས་བྱས། ད་དབང་པོའི་སྒོ་ནས་རྣམས་སུ་རྡོར་བཟླས་བྱས་པའི་ཁུངས་འདུས་པ་འཕགས་སྐོར་གྱི་མན་ངག་ལས་བྱུང་བ་ཡིན་ནོ། དབང་པོའི་སྒོ་དབང་ཤེས་ལྔ་ལ་བརྟེན་ནས་རྡོར་བཟླས་བྱས་ཁུངས་ག་པར་ཡོད་རེད་ཟེར་ན། གསང་བ་འདུས་པ་སྐབས་སུ་བཤད་འདུག་ཟེར། ད་ནད་པ་འགེབས་པའི་རིམ་པ་ཟེར། ནད་པ་འགེབས་པའི་རིམ་པ། ཕྱག་རྒྱ་བཞི་ལས། ད་ནད་པ་འགེབས་པའི་རིམ་པ་ཟེར་ནི་ཕྱག་རྒྱ་བཞི་ལ་བརྟེན་ནས། དེ་ནས་ཟང་ཟིང་ནད་པ་རྩ་ཡི་འབབ་པ་ཡ་དེ་ལ་ནད་པ་འགེབས་པའི་ཕྱག་རྒྱ་ཟེར། རྗེ་བདག་ཉིད་ཆེན་པོས་གསུངས་པ་ལྟར། རང་དང་ཕྱག་རྒྱ་གཉིས་ཀའི་གང་ཟག་དབང་པོ་རབ་ཏུ་བྱུང་བ་རྣམ་པར་དག་པ་དབང་བསྐུར་བ་ཐོབ་ཅིང་རྩ་བ་དང་། ཡབ་ཡུམ་གཉིས་ཀ་དབང་བསྐུར་རྣམ་པར་དག་པ་ཐོབ་བསྐྱེད་རིམ་ལ་གོ་བ་ཆགས་པ་དེ་དགོས་རེད་ཟེར། ད་ལས་ཀྱི་ཕྱག་རྒྱ་ནི། སྒོམ་པ་དང་རྩ་བ་དང་ཡན་ལག་གི་དམ་ཚིག་ལ་མཁས་ཤིང་ཇི་ལྟར་བཞིན་གསུམ། དཀྱིལ་འཁོར་གྱི་འཁོར་ལོ་སྒྲུབ་ཐབས་མཁས་ཤིང་ཐུན་བཞིར་བསྒོམས་པས་ལེགས་པར་བྱ་བ་དགའ་བའི་བསྟན་བཅོས་ལས་འབྱུང་བ་སྒྱུ་རྩལ་དྲུག་ཅུ་རྩ་བཞི་དང་། སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་བཞིན། བཞི་ཡི་དེ་རིམ་པར་ཁྱད་པར་ཅན་ལྷན་ཅིག་སྐྱེས་པའི་ཚུལ་ལ་མཁས་པ་བྱང་ཆུབ་བྱང་སེམས་མི་འཕོ་བ་འཛིན་ནུས་པ་སོགས་རྒྱུད་སྡེ་དང་གྲུབ་ཆེན་གྱི་གཞུང་ནས་གཞུང་དུ་མ་ནས་བཤད་པ་མཚན་ཉིད་དང་ལྡན་པ་ཞིག་དགོས་ཤིང་ཟེར། ད་བཤད་པའི་ཕྱག་རྒྱ་ལས་ཀྱི་ཕྱག་རྒྱ་ལ་བརྟེན་པ་ལ་དེ་འདྲའི་རྟོགས་པ་དེ་འདྲ་ཞིག་དགོས་པ་རེད་ཟེར་དགོས་རེད་མ་གཏོགས་གང་བྱུང་མ་བྱུང་བསྟེན་ན་དེ་ནས་དམྱལ་བ་ན་སྐྱེ་གི་རེད་ཟེར། དེ་ལྟར་མཚན་ཉིད་ཡོངས་རྫོགས་མ་གནས་ན་ཡང་ཟེར། ད་ཐབས་ལམ་སྙན་བརྒྱུད་ལས་རྒྱ་མའི་ཡོན་ཏན་གྱི་ནང་ནས་གཙོ་བོར་བྱེད་པ་ནི་བདེ་བ་ཆེ་བ་དང་། བདེ་བ་ཆེ་བ་དང་མི་སེར་མེད་པ་དང་། གསང་སྤྱོད་ལ་སོགས་པ་གསུམ་མེད་པ། བུད་མེད་ཐོགས་མེད་ཡིན། དེ་དང་ལྡན་པའི་ཚུལ་ནི་ཕྱག་རྒྱ་ཡོད་པའི་བུད་མེད་དེ། དལ་འབྱོར་རྙེད་དཀའ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་བསྐྱེད་པའི་བར་ལམ་ཐུན་མོང་བའི་ལུས་སྦྱང་བ། ཕྱག་རྒྱ་མ་དེ་དེ་འདྲ་དགོས་རེད། རྣམ་པར་དག་པ་སྔོན་དུ་བཏང་ནས། མཐར་ཡང་དེ་ནི་མ་མཐར་ཡང་དེ་ནི་གོ་བ་ཆགས་པར་བྱས་ནས་གསང་སྔགས་ཀྱི་དམ་ཚིག་ཕྲ་རགས་ནང་འགག་དོན་རྣམས་སློབ། བླ་མེད་ཀྱི་དབང་ལེགས་པར་བསྐུར་ཏེ་སྐུ་བཞིའི་ས་བོན་ཐེབས་ངེས་སུ་བྱས་ནས། དེ་བྱས་ནས་ལུགས་ཀྱི་གནས་ལུགས་ཀྱི་ལྟ་བ་ཁོ་རེ་ཐེབས་ངེས་ཞེས་སུ་བྱས་ཤིང་གསུངས་པ་ལྟར། དེ་འདྲ་བའི་བུ་མོ་མི་གཞན་ལ་ ཞིང་ལེགས་པར་ཚད་ལྡན་སྤྱི་དང་རྒྱན་དུ་འདྲིས་པའི། འདྲིས་པ་བྱས་ཐོག་གདན་དུ་བཀུག་ལམ་འདིའི་དངོས་གཞི་སྒོམ་ཚུལ་གནས་ལུགས་རླུང་རོ་བསལ་བ་སོགས་གོང་དང་འདྲ་ཟེར། གོང་དང་འདྲ་བ་ཟེར། ཧེ་རུ་ཀའི་ཡོངས་རྫོགས་སུ་ཞལ་གཅིག་ཕྱག་གཉིས་པར་བསྒོམ་པ་ལས་ཀྱི་ཕྱག་རྒྱ་ཡོངས་རྫོགས་ཕག་མོ་དམར་མོར་སྙོམས་པར་ཞུགས་ཚུལ་ཅན་དུ་བསྒོམ། རྩ་གསུམ་འཁོར་ལོ་དྲུག་ལྡན་དང་བཅས་པ་གསལ་བཏབ། ཡ། བཟླས་པའི་རིམ་པ་གསུམ་པའི་སྐབས་ཡེ་ཤེས་ཀྱི་ཕྱག་རྒྱ་དང་སྦྱར་བའི་